ཤེས་དཀའ་ལས་འདུག་ར། ནང་ལོགས་པུ་ར་འགྱིག་རེད་དོ། འདི་ལོ་ཁོ། མ་རེད། ཅི་ད་ཡིན་རྩིག་པ་ལ་འགྲོ་ཞིང་ཡག་པོ་བྱེད་ད། ཁོ་ཚོ་འདི་གཉིས་འདུག་གོ། ནང་ལོགས་འགྱིག་མང་པོ་ཡོད་ར། འདི་ཡོད་སྐོར་གྱི་ད། ཤོ་པིང་རེད་ལེ་ཡིན་ལོ་སོང་ཤོ་པིང་། ཤིང་ཏོག་ཤིང་ཏོག་ཡག་པོ་འདུག་ཁོ་རང་། འདི་རེད་ལེ། ཉུ་གི་ཉུ་གི་བིག་ཕེན་རེད། བིག་ཕེན། བིག་ཕེན་རེད་ཤག་ལེ། ཟི་རི་ཤི། ཧན་ཏེ། ཡུ་ཊུབ་པར། བཀྲ་ཤིས་བདེ་ལེགས། ཨ་ནི། ག་འདྲ་བྱུང་། ཊེ་རེ་ཝལ་ཡག་པོ་བྱུང་སེ། ཁ་ལག་ཡོད་ཞུ་ཀོ་ཕི་ཡོད། ཐུགས་རྗེ་གནང་། ཨ་ཙི་པོ་ལེ་ཤི་པོ་ཁྲིད་མི་འདུག་ང་བུ་མོ་དེ་ལྟ་ངེས་ཁྲོ། ལེ་ལེ། ཁྱེད་རང་ཡུ་ཊུབ་ལྟ་ཡིན་ད་དེ་རིང་རང་ད་རང་ལས་སྐད། ལས། ཨ་ནི་ཉེའུ་ནང་གོ། ནུ་གི་བིག་ཕེན་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་བ་ནི། ཨོ་ཌར་སྤྲད་ད་ཅི་ད། ལེ་མོན་ཇུ་སི། ཁོ་རང་དེ་སྤྲད་དེ་ཅི། ཡ་ཡ། ཁྱེད་བིག་ཕེན་རེད་ས། དེ་མ་ང་གཉིས་ཀྱི་གཞིས་ཆགས་ག་ནས་རེད། མོན་གྷོ། མོན་གྷོ་རེད། ནིའུ་ཡོག་རེད། མོན་གྷོ་རེད། མོན་གྷོ་གཞིས་ཆགས། མོན་གྷོ་གཞིས་ཆགས་ནས། དེ་མ་ང་གཉིས་ཀྱི། མོན་གྷོ་ཀེམ་གསུམ་པ། དེ་མ་ང་གཉིས་ཀྱི་སབ་སི་ཀ་རའི་བར། ཕེན་ཡིན་ཟེར་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་། ལའེ། ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མོན་གྷོ་མི་མང་སུ་ལ་ངོས་ནས་དེ་ཡོང་རོགས་བྱེད། དེ་ཇུས་དཔེ་ཞིམ་པོ་ཁེ་པོ་ཡག་པོ་འདུག་ཞིམ་པོ་འདུག་གར་པར་གྱི་དཔེ་ཞིམ་པོ་འདུག་ཨ་ནི་ཨ་ཅག་ཅེ་ནལ་མིང་ག་རེ། ཡ་ར། བསྟན་འཛིན་ཆོས་དབྱངས་རེད། བསྟན་འཛིན་ཆོས་དབྱངས། བསྟན་མཚམས་ཅེ་ནལ་ར། ལགས་སོ། ཐུགས་རྗེ་གནང་། Thank you. ཨ་ལེ་ལགས་སོ་ལགས་སོ། དེང་སང་བི་ཌིའོ་ཡག་པོ་བཟོ་གི་འདུག་བསམ། སྒོར་གཞས་དེ་བཟོ་གོ་ར། ར། ཨ་ལེ་ལགས་སོ་ལགས་སོ། ཅེ་ནལ་སབ་སི་ཀ་རའིབ་གནང་རོགས་གནང་། དེང་སང་གི། མི་ཁ་ཤས་བྲེལ་བ་ལངས་སོང་། ལོ་གསར་དེར་ག་འགྲིག་ཆུ་ཚོད་ག་ཚོད་ཞིག་འདུག་དེ་ནས། དེ་ནི་ད་རེས་26། 11་དེ་སྐར་མ་40། བེ་མ་དེ་དེར་ག་འགྲིག་དེར། 15་ཟིན་པ་དེ་ག་ལ་བ་ད། སྐར་མ་20་མ་གཏོགས་15་ཟིན་མ་རེད། ཨ་ཡ། ག་འདྲ་རེད་ཤི་ཁ་སི། དེ་རིང་མི་མང་པོ་སླེབས་སོང་། ཀེ་ཧྥེ་ལ། དེ་དེ་མ་སྟོན་མ་དང་བམ་ཐོར་དེར། ཀེ་ཧྥེ་ལ་སབ་སི་ཀ་རའི་བར་མང་པོ་ཕེབས་སོང་། སྙིང་ཐག་པ་ནས་ཐུགས་རྗེ་གནང་། ཕེབས་མཁན་ཚང་མ་ལ། ར་པད་མ། ཙི་ཙི། ན་ད། ཨ་ནི་སང་ཉིན་ཞོགས་ཀས་སྟོན་གོ། དེ་ག་འདྲ་དེར་ཀ་ག་འདྲ་འགྲིག་ཤག་ར། ར་པད་མ། ཚང་མ་ར། སེང་སང་སེང་ཏོག་ཉོས་ཡོད་པ་ནི་ཁྱོད། ཨོ་ཚང་མ་བཀྲ་ཤིས་བདེ་ལེགས། བསྐྱར་དུ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. བུ་ཆུང་ནོར་བུ་and པད་མ། ད་དེ་རིང་ཏ་རིག་ག་ཚོད་རེད་པད་མ། ཏ་རིག་27། ཨ་ནི་ག་རེ་འཁེལ་རེད་དེ་རིང་། དགུ་གཏོར་ཆགས་བསྡད་ཡོད་རེད། དགུ་ཐུག་ཆགས་བསྡད་ཡོད་རེད་ར། ཨ་ནི་བཀྲ་ཤིས་ལྷུན་པོ་དགོན་པ་འདྲ་ཆ་བཞག་ན་དགུ་གཏོར་ཡོད་རེད། ཨ་ནི་ང་ཚོ་དེ་བེ་ལེ་ཀུ་པི་ཀེམ་དང་པོ་གི་ལུགས་བསམ་གྱི་ག་ལབ་དགོས་རེད། ཀོམ་པི་ལེག་སི་ར། ཀོམ་པི་ལེག་སི་རྙིང་པ་ནང་ལོགས་ལ་ཨ་ནི་ཧེ་ཆགས་བསྡད་ཡོད་རེད་ར། མེ་ལ་འགྲོ་ཅི་ཡ་ང་ཚོ་དུག་ལོག་དང་ཅ་ལག་བཙོང་རོགས་ཅ་མི་ཆི་གི་འོ་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ནི་སྐོར་ཞོགས་ཀས་ནི་སྐོར་རྒྱ་གར་མི་མང་པོ་ཞིག་སླེབས་ཤག་མང་པོ་ཞིག་ང་ད་ཡོད་མི་ཡོད་མ་རེད་བསམ། ལམ་ཁ་ལ་ནི་མི་མཐོང་ཡ་མི་འདུག་ར། ཚང་མ་ཀོམ་པི་ལེག་སི་རྙིང་པ་ནང་ལ་ཁར་ལྷ་དེ་ཞིག་ད་མང་པོ་ཞིག་འདུག་རྒྱ་གར། ཨ་ནི་ང་འདུག་བྱས་ནི་སྐོར་ར་རྒྱག་ནི་སླེབས་ཡིན་པ། ཨ་ནི་པད་མ་དེ་ཀེ་ཧྥེ་ནང་གྲ་སྒྲིག་འདྲ་བོ་བྱེད་དུས་ཡ། ཨ་ནི་ད་ཞོགས་ཀས་བྷི་རེག་ཕ་སི་ཡོད་མ་ད་མགྱོགས་པོ་མགྱོགས་པོ་སླེབས་ཡིན་པ། དེ་ལ་ལེཊ་བྱེད་ཤི་དེ། ཨ་ནི་ང་དེ་ཊི་ཤུ་པེ་པར་སྟབས་ཚེ་ཞིག་ལེགས་མ་ནེབ་ཀིན་ལེགས་ར་ནེབ་ཀིན་དུ་སྟབས་ཚེ་བརྒྱབ་དུ་ཡོད་ཨ་ཡ། ཨ་ནི་མ་འགྲོ་ལ་དེ་མི་མང་པོ་ཞིག་སླེབས་ཤི་དེ་རིང་ང་ཡ་ཤོ་པིང་ར་ཤོ་པིང་ཞུ་འགྲོ་དེ་ཤེས་ན། ད་ས་ཆ་འདི་དེ་དཀའ་ངལ་འཕྲད་དུ་མ་འགྲོ་ཞིང་པ་ད་ཡོད་ཡག་པོ་འདུག་མི་ཡང་མི་མང་པོ་ཡོད་ཤག་ད་དེ་ལས་ད་དེ་པད་མ་ང་གཉིས་ད་ལྟ་ཀུ་ནམ་ལ་སླེབས་ཡོད། ད་ལོ་གསར་ད་དགུ་ཐུག་29་དགུ་ཐུག་དེ་ང་གཉིས་ཟ་ཁང་ཟ་ཁང་ལ་ཟ་དེ། ཟ་ཁང་ལ་ཟ་དེ་ད་ལྟ་ར། ཀེ་ཧྥེ་ལ་བེད་པོ་འདི་ཆ་བྲེའུ་ཆ་ས་ཡ། ཨ་ནི་ད་ཡར་འགྲོ་ད་བཟོ་ཐུབ་ཡ་མ་རེད། རྒྱལ་བ་པོ་ར་པེ་པོ་ར་ན་ད་ས་ར་ནི་ང་ཡི་ན་ད་ཡ་ནི་ནང་ལ་ད་ཤིང་ནི་ད་གཙང་མ་བཟོ་རྒྱུ། ཆུ་ཆུང་གོ་ལྷ་ཡ་རེ་ཞིག་ད་ར། ང་རང་གོ་ཆུ་དེ་དེ་སི་ཡང་འདི་དང་འདི་ར་ཁ་ལ་མཉམ་ཟ། ཨོ་དེ་འདྲ་རེད། आँख में लग जाएगा। ཇ་ད་འདི་ག་དུས་ཉོ་རྒྱུ་རེད་ད། ཇ་ད་འདི་ཉོས་ནི་ཟླ་བ་6་འགྲོ། ཟླ་བ་6་འགྲོ་བ་རང་། ཇ་ད་འདི་བྱེད་ས། ལོ་གསར་ལ་ག་རེ་བྱེད་ར། ནང་གསར་བ་ལས་ཤག་གསར་བ་ལ་ག་རེ་བྱེད་ར། ལས་ཤག་གསར་བ་ལ་ཇ་ད་རྒྱལ་བ་ན་སྤེལ་ཡིན་ལ་ས་ངེས་ནི། པད་མ་བུ་ལ་གོ་རེ་ཡ་ང་ཚོ་མཉམ་དུ་ཉོ་རྒྱུ། ག་དུས་ཉོས་དུ་བདུན་པ་སྟོད་ཡིན་སོམ་སྐད་དྲུག་པ་བདུན་པ་དེ། ང་ལས་ཨ་མ་ཤ་ངོས་ནི་གོ་ཉོས་ཡིན་པ་བཞིན་པའི་ཅི་མི་འདུག་ད། དོན་དེ་མིན་ནས་ཉི་མ་ལོ་གསར་དེ་ངས་འདི་ལ་ཡིན་སོམ་ད་འདི་རུམ་ན་ལོ་གསར་ཐ་མ་རེད་ལ་ལ་ཡ་རེད་ཡ། ར། ད་ཐ་མ་ཡིན་ཤ་ཙི་ད་ར་ཡ་ད་ཁ་རུམ་པའི་མི་འདུག་ད་ཇ་ད་དེ་ཇ་ད་གསར་བ་དེ་རེད་ཤ་རྙིང་པ་རང་ཅག་དེ་ཡང་རེད་ནས། ད་ང་གཉིས་དེ་ད་བམ་ཐོར་དེ་རུ་ཤི་ནས་དེ། ཀེ་ཧྥེ་ལ་ཡོད་ཁ་སི་ར་ཨ་ནི། ཁ་ལག་དེ་ང་ཚོ། དེ་རིང་དགུ་ཐུག་ཡོད་མ་རེད། དགུ་ཐུག་ཕྱི་ལོགས་ལ་ཟ་བ་ཁེལ་སོང་། ཟོས་ད་ཐང་གོ་ཟས་རང་ལ་ཟ་བ་འདུག་ད་འདི་གར་ཚ་ཆུ་ཆུ་ཡོད་ས་ཤོ། ཇ་ད་ཡོད་ཡག་པོ་དེ་ཀོ་ཊོན་གི་ཇ་ད། ཀོ་ཊོན་གི་ཇ་ད་རེད། འདི་སིང་གལ་རེད། སིང་གལ། འདི་ཌ་བལ་རེད། ཌ་བལ་ར། ཌ་བལ་མོལ་ལ་ཉོ་རྒྱུ། དེ་དེར་ཏིང་ངེར་ད་འདི་མ་པི་ཤོག་ར། པར་ད་འདི་རང་འཇགས་རེད་ཡ་བཀྲུས་ཚར་ད་ཡ། དང་པོ་བཀྲུས་ཡིན་པ། དེ་རིང་དཀར་ར། ད་ང་ཚོ་དགུ་ཐོར་ཐོར་རེ་བྱས་མེད་པ། ཙི་ནི་བཏང་མེད་ག་ཅིག་དཔེ་རེད་བསམ་ནས་མི་དེ། དེ་ག་འགྲིག་ས་རེད་པད་མ་གི། དེ་ག་འགྲིག་ས་དེ་ག་ན་ཡག་པོ་ཅིག་ཆ་མ་སི། ཡག་པོ་ཅིག་འགྲིག་ཡིན་པ། སྟོན་དགོས་ར། དེ་ཚོ་རྩིས་འགྲོ་ག་བཏང་མེད་ག་ཅིག་ན་ངེད་ནི་དཔེ་འགྲོ་ཆི་ས། ཨ་ནི་ག་རོ་ཕ་གི་ལ་རབ་གནས་ར། ཟེའུ་ཟེའུ། ཨོ་པ་ནིང་། ཨོ་པ་ནིང་འགྲོ་སྒོ་འབྱེད་ཟེར་སྒོ་འགྲུབ་ཚར་ཡ་ད་ཀྲིག་རེད་བསམ་ས། ཡང་ཧང་མ་སི་སྤྲད་མ་སི་ད་རྗེས་ལ་སྤྲད་ས་ད་ང་ད་ཡོད་མ་ར་ཡིན་ཅེ། ད་ནུ་ལ་དེ་ར་ལ་ཇོ། ང་མཉམ་དུ་ཐུག་གོ་ར། འོ་དེ་ད་ག་དུས་པས་ཧང་མ་སི་ད་དེ་ར་དེ་ད་དེ་གཙང་མ་བཟོས་རེད་ལ། ངས་ནི་ང་ཚོ་ཞེ་དྲག་གཙང་མ་བཟོས་མ་ར་ག་ཅི་ན་ན་ཕ་པུས་རེད་བསམ་མི་དེ་ད་ལོ་གསར་སྐྱིད་པོ་བྱིན་རུང་ད་ལས་ཤག་གསར་ལ་སྐྱིད་པོ་བྱིན་བཏང་གོ་བསམ་མི་ད། ད་མི་འདུག་ད་ལོ་གསར་ད་མ་སི་ཌྲེ་སིང་ནི་ཡོད། ཨ་ནི་མ་སི་གི་བི་ལོག་ལེགས་རེད་བྱས། ཨ་ནི་ད་དེ་མ་ད་ཤི་ད་བམ་ཐོར་དེ་ཤི་ད། བམ་ཐོར་དེ་ཤི་ད། ཨ་ཅི་ལོ་གསར་ར་ཆ་ནི་ཡིན་ལ་ཅ་ཚ་དང་པོ་དེ་ར་ཚ་ཉོ་གྲོགས་ས་མ་སི་ནི་དེ་ར་ཨ་ནི་མ་ལེ་ཀེ་ཧྥེ་གོ་ཆེན་དེ། ད་རུང་ད་ཞེ་དྲག་དེ་རང་ད་ར། ཀེ་ཧྥེ་ད་རང་དེ། རེད་རེད། ཨ་ནི་དེ་རིང་ང་གཉིས་པད་མ་ང་གཉིས་ལ་བརྙན་པར་རག་སོང་ཐེངས་ཁྱེད་ཀྱི་ལ་མེད། ཐུགས་རྗེ་གནང་། སབ་སི་ཀ་རའི་བར་སི་མང་པོ་སླེབས་སོང་ཨ་ནི་ར། ང་ཚོ་ཨ་ཅག་མང་པོ་སླེབས་སོང་ནི། ཨ་ཅག་ཅིག་བརྙན་པར་བསྐུར་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་། བུ་གཉིས་ལ་བསྐུར་ད་ར། སྤུ་གུ་ཡིན་ཟེར། མིང་མ་ལབ་ར་མིང་ད་ལ་ཡ་མ། ང་ཚོ་ལ་ཐུགས་རྗེ་གནང་། Thank you so much. དེ་ནང་བཞིན་གྱི་འདི་སྔོན་ལ་གཅིག་ལ་ས་ང་ཚོ། སུའིས་ཕ་རེང་རག་ས། ཨ་ཅག་ལ་ཡི་ཐུགས་རྗེ་གནང་ཟེར་ར། ཟུ་གར་ཅི་ད་ནུ་དོ་ང་ལ་ལང་མ་རེད་ནི་ཡོད་མང་པོ་ར། ཡ་ཡ་གར་ཆུ་ཁེམ་ཨ་ནི་ཤིན་པ། ཨ་ནི་ད་ཀེ་ཧྥེ་ལ་ད་སབ་སི་ཀ་རའི་བར་དཔེ་མང་པོ་སླེབས་འདུག་ར། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཡི་ར། ཨ་ནི་ང་ཚོ་ལ་ད་དགའ་བོ་གནང་མཁན་དཔེ་མང་པོ་འདུག་ར། རྒྱབ་སྐྱོར་བྱེད་མཁན་དཔེ་མང་པོ་འདུག་ཨ་ནི་ཚང་མ་སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་མདོ་ས་ལ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། དེ་རིང་གི་བརྙན་ཐུང་འདི་ད་ག་རང་ཡིན། འདི་སྔོན་ལ་འདི་མང་པོ་ཞིག་བསྡུས་ཡོད། ཕྱོགས་སྒྲིག་བསྡུས་ཤག་ར། འོ་འདི་ཚང་མ་མཉམ་དུ་བླུགས་བྱས་ཡིན། ལགས་སོ། ཨ་ནི་ལོ་གསར་པི་རི་པ་རེ་ཤན་ཨེ་འགྲོ་རེད། ད་ལྟ་ཁ་ཟས་ད་ཉོས་ཡོད། ར་ལགས་ཐ་མ་དེ་ལ་ཁ་ཟས་རག་སོང་ར་ཡ། ཧྲུ་རུ་ཉོས་ར། ཧྲུ་རུ་དེ་འོ་མ་བཙོང་ས་ལ་འདུག་ཨ། འོ་འདི་ཉོས་ཡིན། ད་གཞན་པ་དམིགས་བསལ་ད་གྲ་སྒྲིག་མེད་ད་རུ་ཡ། ཁ་ཤས་ན། ང་རང་ངའི་ནི་གོ་ཕ་ལ་གཅིག་སྙིང་ཁྲག་སྐྱོ་ཞིག་ཅིག་ཡག་པོ་ཞིག་ཁྲག་སྐྱོ་ལ་ཁ་དེང་སང་ཁྲག་སྐྱོ་ད་ཡ་མ་ར་སོ་སྡེར་ཁ་དང་ག་རེ་ནས་ཚང་མ་ཡག་པོ་ཞིག་བྱེད་དགོས་བསམ་ས། ཨ་ནི་ད་རུམ་གསར་པ་དེ་རག་མ་ས། ཨ་དེ་ལ་ནི་ཅ་ལག་མང་དྲགས་ཤག་ར། ཨ་ནི་མི་འདུག་ད། ད་ནི་རོ་དེར་ད། ཨ་འདུག་སེ་རེད་ལེ། ཚང་མ་ལོ་གསར་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཚང་མ་དགའ་དགའ་སྤྲོ་སྤྲོ་ངང་ནས་བཞུགས་རོགས་གནང་། ན་ཚ་དང་བར་ཆད་མ་ཡོང་བའི་སྨོན་འདུན་ཡོད། ཨོ་ཁེ། རྗེས་མའི་ཉིན་མ་ལ་མཇལ་ཡོང་། See you at Mysore ལ་ཆོ།